ཡང་རྗེ་འདི་དེ། འཇམ་དབྱངས་གསུང་རྗེ་འདི་དེ། འཇམ་དབྱངས་གསུང་རྗེ་འདི་དེ། ག་འདྲ་པ་ས་གྲངས་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། ཨ་དང་མཐའ་མེད་ཨང་དང་ཡང་ཟེར། ཨང་དེ། ཚིག་རྒྱན་དང་སྡུད་པ་ཟེར་ནས་གསུངས་བསྡད་འདུག་ཨང་དེ་ལ། ང་རང་ཚོས་དེ་རིང་མཐའ་མཚམས་འདི་དེ་ནས་ལྟ་རྒྱུ་དེ་ཅི་ཡོང་དུས། ད་འཇམ་དབྱངས་ཨང་གསུམ་རྗེས་ཟློས་ཏེ་ཟེར། འཇམ་དང་དབྱངས་དང་ཨང་གསུམ་པོ་དེ་ཚིག་མཛེས་པར་བྱེད་པའི་ཚིག་གི་རྒྱན་དང་ཟེར་རེད། ཧ་ལ་ཚིག་མཛེས་པར་བྱེད་པའི་ཚིག་གི་རྒྱན་དང་། དེ་ནས་ཚིག་ཡང་དེ་ནི་གོང་མའི་འོག་མ་འོག་མའི་གོང་མ་ལ་སོགས་པ། དེ་ནི་ཁྱད་གཞི་ཁྱད་ཆོས་གཞི་མཐུན་དུ་སྡུད་པ་ལ་སོགས་པ་འདི་དང་མི་འདྲ་ཁ་ཤས་འདུག་ཨང་ལ་འདུག་སྟེ། འདུ་ཤེས་དང་བཅས་པ་དེ། འཇམ་དབྱངས་ཨང་གསུམ་དེ་འགྲོ་གི་རེད་ད་དེ། དེ་ཅི་ཡོང་དུས་དང་དེ། འགྲེལ་པ་ནང་ག་རེ་གསུངས་རེད་ཟེར་ན་དེ་ནི། ཞེས་པ་སྟེ་གསུམ་ཚིག་རྒྱན་གཉིས་དང་སྡུད་པའི་དོན་གསུམ་ལ་འཇུག་པ་ལས་གསུངས། རང་ལ་དེ་ཞེས་པ་སྟེ་གསུམ་ལབ་དེ་ཡང་གང་ལ། འཇམ་དབྱངས་ཨང་གསུམ་པོ་ཟེར། འཇམ་དང་དབྱངས་དང་ཨང་གསུམ་པོ་དེ། ཚིག་རྒྱན་གཉིས་དང་ལབ་དུས་ཚིག་གི་རྒྱན། ད་འདི་ལ་དེ་ནི་ཚིག་མཛེས་པར་བྱེད་པའི་རྒྱན་ཟེར་གི་འདུག་ཨ་ནི་ཚིག་ཡག་རུ་བཏང་བྱས། ང་རང་ཚོའི་ནི་ལུས་ལ་དེ་ནི་ཅིག་རྒྱན་ཆ་བཏགས་ཡག་གོས་གསར་པ་གྱོན་ཡག་ལ་སོགས་པ་གི། དེ་ནི་ལུས་ཀྱི་རྣམ་པ་འདྲ་བོ་དེ་ནི་ཅིག་ཁོ་རང་ག་རེ་སྟོན་ཡག་ཡིན་ན་དེ་ཡག་རུ་བཏང་ཡག་གི་མཛེས་བྱེད་ཀྱི་རྒྱན་འདྲ་ཅིག་ཡོད་ར། དེ་ཅིག་རིང་ཚད་ལ་ཚིག་འདྲ་བོ་ཡིན་ན་ཚིག་ལ་དེ་ནི་འདི་ལ་ཁ་ཤས་ཀྱིས་ཁྱད་པར་དུ་འཕགས་པའི་ཚིག་ཟེར་དེ་འདྲའི་གསུངས་ས་འདུག་བ། དེ་ཅི་ཡོང་དུས་ད་ལྟ་འདི་དེ་གསུམ་ཟེར་ཏེ་འཇམ་དབྱངས་ཨང་གསུམ་པོ་དེ་གསུམ། ཚིག་རྒྱན་གཉིས་དང་ལབ་དུས་ཚིག་མཛེས་པར་བྱེད་པའི་ཚིག་གི་ད་ནི་མཐུན་པའི་ཚིག་གི་རྒྱན་དང་མི་མཐུན་པའི་ཚིག་གི་རྒྱན་གཉིས་དང་ཟེར་དེ་རེད་འདུག་ཚིག་རྒྱན་གཉིས་དང་ཟེར་དུས་ཚིག་མཛེས་པར་བྱེད་པའི་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་དང་ཟེར། སྡུད་པའི་དོན་གསུམ་ལ་འཇུག་པ་ལས་ཟེར་དུས་ད་འདིའི་སྐབས་ཀྱི་སྡུད་པ་ཟེར་ཡ་དེ། དེར་མ་ཟད་ཟེར་ཡ་ན་ང་རང་ཚོའི་སྐད་ཆ་བཤད་ཡོང་དུས་དེར་མ་ཟད་ད་རུང་འདི་ཞིག་ལ་ནི་འདི་ཡོད་རེད་ཟེར་ནས་ཡང་བསྡུ་ཡག་གི། དེ་སྤྱིར་བཏང་གི་ད་དེ་ཚིགས་བཅད་ཡིན་ན་དེ་ནི་སྡུད་པ་ཟེར་ཤག་ཟ་གི་གཞི་ན་སྔ་ན་ཅིག་ཡོད་རེད། དེ་ཅི་ཡོང་དུས་ཡང་ང་རང་ཚོ་ཁ་སང་འགྲོ་ཚར་རྒྱུ་གི་དེ་ནི་སླར་བསྡུ་ཟླ་བསྡུ་རྫོགས་ཚིག་ཞེས་པའི་དེའི་སྡུད་པ་དེ་མཇུག་སྡུད་པའི་སྡུད་པ་རེད་ཟེར་རེད། ད་དེ་ནི་དང་སྒྲ་དང་། དེ་ནི་ང་རང་ཚོའི་འབྱེད་སྡུད་སྐབས་ཀྱི་ག་ང་ད་ན་པ་མ་ར་ལ་ས་དང་འབྱེད་སྡུད་ཟེར་ཡག་གི་སྡུད་ཅིག་དེ་དེ་ནི་ཡ་དང་སྒྲ་སྐབས་ཀྱི་སྡུད་པ་དེའི་གྲངས་དེ་དེ་ནི་གྲངས་འདྲེན་སྡུད་བྱེད་ཀྱི་གྲངས་ཀ་ཡ་རིགས་ཀྱི་ནི་སྡུད་ཡག་གི་དེའི་སྡུད་པ་རེད་ཟེར། ད་དེ་ནི་འབྱུང་ཁུངས་སྐབས་ལ་སྡུད་པ་ཅིག་ཡོད་རེད། དེ་བར་མཚམས་ཀྱི་སྡུད་བྱེད་ཀྱི་སྡུད་པ་རེད་ཟེར་གི་འདུག་ཨ་ལ་འདུག་ཨ། ད་ལྟ་འདིའི་སྐབས་ཀྱི་སྡུད་པ་དེ་དེར་མ་ཟད་ད་རུང་འདི་འདྲ་ཡོད་རེད་ཟེར་གྱི་བ། ཤུགས་སྡུད་ཀྱི་ནི་སྡུད་ཡག་དང་དངོས་སྡུད་ཀྱི་ནི་སྡུད་ཡག་གཉིས་ཡོད་རེད། དེའི་ད་ལྟ་འདིའི་སྐབས་ཀྱི་སྡུད་པ་དེ་དེ་འདྲ་རེད་གསུངས་རེད། སྡུད་པའི་དོན་གསུམ་ལ་འཇུག་པ་ལས་གསུངས། ད་ཚིག་རྒྱན་གཉིས་དང་སྡུད་པ་དང་བཅས་ཆ་ལ་བསྡོམས་པའི་དོན་གསུམ་ལ་དེ་ནི་འཇམ་དབྱངས་གསུང་གི་དེ་དེ་ཤོད་སྟངས་ནི་དེ་ནི་དོན་ལ་འགྲོ་གི་རེད་གསུངས་རེད། དང་པོ་ཚིག་སྔ་ཕྱི་མཐུན་པར་སྟོན་པའི་མཐུན་པའི་ཚིག་རྒྱན་ལ་འཇུག་པའི་དཔེ་ནོ། དང་པོ་ད་ཚིག་རྒྱན་གཉིས་དེ་སྡུད་པ་དང་བཅས་པ་གསུམ་ཡོད་པའི་ནང་ནས་དང་པོ་ད་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་བཞག་ཡིན་གསུངས་རེད། ཚིག་སྔ་ཕྱི་མཐུན་པར་སྟོན་པའི་མཐུན་པའི་ཚིག་གི་རྒྱན་ལ་འཇུག་པའི་དཔེ་ནོ། ཚིག་སྔ་ཕྱི་ལབ་དུས་ཚིག་སྔ་མ་དང་ཕྱི་མ་གཉིས་བར་རོ་དེ་འཇམ་དབྱངས་གསུམ་བཞག་ཡོང་དུས་དེ་ནི་དེ་གཉིས་མཐུན་པར་སྟོན་བྱེད་ཀྱི་ཚིག་གི་རྒྱན་དེ་འགྲོ་ཡག་གི་དཔེ་ཅིག་ཁོ་མོ་འདི་བཞག་གི་ཡིན་ཟེར་རེད། ད་འདི་ལ་དེ་ནི་ཁྱེད་རིགས་རྣམ་པའི་ཡིག་ཆ་འདྲ་བོ་དེ་དེ་ནི་སུམ་རྟགས་ནང་ཁ་ཤས་ཡོད་གི་ཡོད་ན་རུང་འདི་ནི་འདིའི་སྐབས་ལ་ཁྱད་ཆོས་བརྗོད་པའི་མིང་གཅིག་སྔ་ཕྱི་གཅིག་ནི་སྦྱར་ན་ཏག་ཏག་འགྲོ་གི་རེད་ཟེར་རེད། ཆོས་ཅན་བརྗོད་པའི་མིང་ཟེར་ན་འདྲ། ཁྱད་གཞི་བརྗོད་པའི་མིང་སྔ་ཕྱི་གཅིག་ནི་སྦྱར་ན། དེ་ནི་མཐུན་པའི་ཚིག་གཅིག་ན་འགྲོ་ཡག་དཀའ་ལས་ཁག་པོ་རེད་ཟེར། ཀ་བ་ཡང་ཀ་བ། བུམ་པ་ཡང་བུམ་པ། མི་ཡང་མི། ལྷ་ཡང་ལྷ། དེ་འདྲའི་ལམ་ནས་བཞག་ན། འོ་དེ། ཁྱད་གཞི་བརྗོད་ཁོ་རང་ལ་འོ་དེ་འགྲོ་ཡག་དཀའ་ལས་ཁག་པོ་ཆགས་བསྡད་པ་རེད། ད་འདི་ལ་ཁྱེད་རང་ནི་མ་གཟིགས་ཡོང་དུས་མཛེས་ཀྱང་མཛེས། དྲི་མ་ཁ་ཡང་ཁ། ཤ་ཟ་ཡང་ཟ་ལབ་དུས། ད་མཛེས་ཟེར་ཡག་དེ་ཁྱད་གཞི་གཅིག་ཕར་བཞག་བཞག་བྱས་ནས་དེ་མིག་ཤེས་ཀྱི་ལྟ་བྱ་དེ་ལ་དེ་ནི་ཡག་པོ་རེད་ཟེར་དུས་མཛེས་ཟེར་ཡག་དེ་ཁྱད་ཆོས་གཅིག་རེད་འདུག་ཨང་། ཡག་པོའི་ནང་ནས་ཡག་པོ་རེད་ལབ་དུས་ཡག་ས་གི་གཞི་གང་ཁྱད་གཞི་གང་། འོ་དེ་ཕར་བཞག་བཞག་བྱས་ནས་དེ་ཡག་པོའི་ནང་ནས་ཡག་པོ་རེད་ཟེར་ཡོང་དུས། དེ་ནས་ཁྱད་ཆོས་གཅིག་གི་ཆ་ནས་སྔ་ཕྱི་གཉིས་ནས་སྦྱར་གི་འདུག་ཨང་ལ་དེ། དྲི་མ་ཁ་ཡང་ཁ་ལབ་དུས་ད་དྲི་མ་ཁ་ས་གི་གཞི་ཁྱད་གཞི་གང་ཡིན་ན། དེ་མ་དེ་ནི་དྲི་མ་ཁ་ཟེར་ཏེ་དྲི་མ་བྲོ་གི་ཡོད་པ་དྲི་ངན། འོ་དེ་ད་རེས་བྲོ་ཡི་ནང་ནས་ཤུགས་ཆེན་པོ་བྲོ་གི་རེད་ལབ་དུས་ད་ཁྱད་ཆོས་གཅིག་གི་ཆ་ནས་སྔ་ཕྱི་གཉིས་ཀ་བསྟན། ཤ་ཟ་ཡང་ཟ་ལབ་དུས་ད་དེ་ནི་ཟ་རྒྱུ་དེ་ཁོ་ཁྱད་གཞི་ཤ་བཞག་དེའི་སྒང་ནས་ཟ་ཡང་ཟ་ཟེར་ནས་སྔ་ཕྱི་གཅིག་ནས་བཞག་མ་འདུག་ཤ་ཡང་ཤ་ཟེར་ཡ་འདྲ་དེ་གཅིག་ནས་བཞག་མི་འདུག་ཨ་ལ་ཡིན་ན། ང་རང་ཚོའི་འདིའི་སྐབས་ལ་དེ་ནི་མཐུན་པའི་ཚིག་རྒྱན་ཟེར་ཡ་དེ་ཁྱད་ཆོས་སྔ་ཕྱི་གཅིག་ནས་སྦྱར་ནས་དེའི་བར་ལ་མཐུན་པ་ཡིན་མིན་ལྟ་ན་དེ་ནི་དེ་ཅིག་ཀྱང་ལས་སླ་གི་རེད་ཟེར་གསུང་གི་འདུག་ཨ་ལ་སོ། དེ་ཅིག་ཡོང་དུས། མཛེས་ཀྱང་མཛེས། དྲི་མ་ཁ་ཡང་ཁ། ཤ་ཟ་ཡང་ཟ་ཟེར་ཏེ་ཚིག་སྔ་ཕྱི། ད་ནི་མཐུན་པ་སྟོན་པ་དེ་དེ་འདྲ་ཟེར་བཞག་དགོས་རེད། ཡང་སྒང་ནས་ཚིག་སྔ་ཕྱི་མཐུན་པར་སྟོན་པའི་མཐུན་པའི་ཚིག་གི་རྒྱན་ལ་འཇུག་པའི་དཔེ་ནི་ཟེར་ནས། འོ་དེ་གསུང་གི་འདུག་ད་ཡག་པོའི་ནང་ནས་ཡག་པོ་རེད། དྲི་མ་ཁ་དྲི་མ་བྲོ་ཡི་ནང་ནས་བྲོ་བ་རེད། ཤ་ཟ་ཡི་ནང་ནས་ཟ་རེད་ཟེར་ཏེ། དེའི་ཀྱང་ཡང་ཨང་གསུམ་པོ་སྣོན་ཡོང་དུས། ཚིག་སྔ་མ་དེ་ལ་ཟེར་ཏེ་ཕྱི་མ་དེ་དེ་ལས་ཀྱང་ཡང་ཁྱད་པར་དུ་འཕགས་པ་སྟོན་པ་ཁྱད་འཕགས་ཀྱི་ཚིག་ཟེར་ཡ་དེ་དེ་འདྲ་ཟེར་གསུང་གི་ཡོད་རེད་ཟེར། མཛེས་ཀྱང་མཛེས་ཟེར་ཏེ་སྔ་མ་དེ་ཀྱང་སྒྲ། དེ་ནས་བཞག་ས་གི་གཞི་སྔ་མ་མཛེས་ཟེར་ཡ་དེ་མིག་ཤེས་ཀྱི་བལྟ་བྱ་ལ་དེ་ནི་མཛེས་པོ་རེད་ཟེར་ཡ་སྔ་མ་དེ་ཀྱང་སྒྲ་ཤར་ནས་ད་རུང་སྔ་མ་དེ་ཡག་པོའི་ནང་ནས་ཡག་པོ་རེད་ཟེར་ནས་སྔ་མ་ལས་ཀྱང་ཕྱི་མ་ཡག་པོ་ཡིན་པ། ཡག་པོ་ཡིན་པ་གཅིག་མཐུན་རེད། འོ་ནུས་པ་དེ་འདྲ་ཟེར་ཐོན་གི་ཡོད་རེད། དྲི་མ་ཁ་ཡང་ཁ་ཟེར་ཏེ་ཁ་ཟེར་ཡ་དེ། དྲི་མ་ཟེར་ཡ་དེ་སྔོན་ལ་ཁ་ཟེར་ནས་སྦྱར་བཞག་ལས་དེ་ཡང་སྒྲ་སྦྱར་ནས་ཕྱི་མ་དེ་དེ་ལས་ལྷག་པའི་དྲི་མ་བྲོ་གི་ཡོད་པ་དེ། ཤ་ཟ་ཡང་ཟ་ཟེར་ཏེ་སྤྱིར་བཏང་ཤ་ཟེར་ནས་ཤ་ཟ་ཟེར་ནས་ཟ་སྒྲ་དེ་ཡར་ཤ་ལ་སྦྱར་ཡོང་དུས་དེའི་ཨང་སྒྲ་གི་ནུས་པ་གི་གཞུག་མ་དེ་དེ་ལས་ཀྱང་དེ་ནི་ཡང་ཁྱད་པར་དུ་འཕགས་པའི་ཚིག་དེ་ག་རེ་ཡོད་རེད་ཟེར་ན། དམིགས་བསལ་གྱི་དེ་ལས་ཀྱང་ཟེར་ནས་ཤ་ཟ་བའི་ནང་ནས་ཀྱང་ཟ་རེད་ཟེར་ཡ་ནོ། འོ་དེ་འདྲ་ཡིན་དུས་ཚིག་སྔ་ཕྱི་མཐུན་པར་སྟོན་པའི་མཐུན་པའི་རྒྱན་རེད་ཟེར་ནས། མཛེས་མཛེས་དང་ཁ་ཡང་ཁ་ཟེར་ཡ་དང་ཟ་ཡང་ཟ་ཟེར་ཡ་དེ་ད་ཚིག་སྔ་ཕྱི་མཐུན་པ་ཆགས་བསྡད་ར། འོ་དེ་ལ་མཐུན་པའི་ཚིག་རྒྱན་ཟེར་ནས་དེ་འདྲ་བཞག་དགོས་རེད་གསུངས། ད་ཚིག་སྔ་ཕྱི་མི་མཐུན་པར་སྟོན་པའི་མི་མཐུན་པའི་ཚིག་རྒྱན་ལ་འཇུག་པའི་དཔེ་ནི། ཚིག་སྔ་མ་དང་ཕྱི་མ་གཉིས་དེ་ནི་མི་མཐུན་པར་སྟོན་བྱེད་ཀྱི་དེ་འདྲའི་གི་དེ་ནི་མི་མཐུན་པའི་ཚིག་གི་རྒྱན་ལ་འགྲོ་ཡག་གི་དཔེ་གང་རེད་ཟེར་ན། མཛེས་ཀྱང་གོས་མེད། ཀུན་གྱི་ལྷ་ཡང་མཆོད་མཁན་མེད། རྒྱན་འགའ་ཡང་ཞེ་སྡང་མེད་ལྟ་བུ་ཟེར་ནས་དེ་འདྲའི་གསུངས་འདུག་ཨང་། དེ་ཡོང་དུས། སྤྱིར་བཏང་གི་ད་ང་རང་ཚོ་མིག་ཤེས་ཀྱི་བལྟ་བྱ་གི་ཡུལ་དེ་ལ་དཔེ་ཡག་པོ་དང་མཛེས་པོ་རེད། ཡིན་ན་གོས་མི་འདུག་ལབ་དུས་ད་མི་འདྲ་བ་ཡིན་ན། ག་འདྲ་གི་ཡག་པོ་ཅིག་ཡིན་ན་གོས་མེད་ར་སྐྱེ་བོ་ཨ་རྒྱན་ཐི་རྒྱན་ཅིག་ནས་འགྲོ་ན་དེ་ནི། ཁོ་ཡག་པོ་རེད་ཟེར་ཡ་དེ་ཁོ་རང་ལྡོག་ཕྱོགས་པ་ཆགས་འགྲོ་གི་འདུག་ང་རང་ཚོ་དེ་ཅི་ཡོང་དུས་མཛེས་ཀྱང་གོས་ཡོད་མ་རེད་ཟེར་སྔ་ཕྱི་གཉིས་མི་མཐུན་པ་ཆགས་འགྲོ་རེད་གསུངས་རེད། ཚིག་སྔ་ཕྱི་གཉིས་མི་མཐུན་པ་ཆགས་འགྲོ་གི་འདུག་ཨ་ནི་དེ་རེད། ང་རང་ཚོས་ཕྱུག་ཀྱང་སེར་སྣ་ཆེ་ཟེར་ཡ་དེ་འདྲ་འདུག་ཨ། ཁ་འཇམ་ཡང་ཁོག་པ་རྩུབ་ཟེར་ཡ་འདྲ་བོ་དེ་འདྲ་གི་ཆ་དེ། འོ་ད་ང་རང་ཚོ་མི་མཐུན་པ་གི་རྒྱན་ན་དེ་འདྲ་བཞག་ན་ཏག་ཏག་འགྲོ་གི་རེད། ད་དེ་ནི་ཀུན་གྱི་ལྷ་ཡང་མཆོད་མཁན་མེད། ཀུན་གྱི་ལྷ་རེད་དེ་ཡིན་ན་ཡང་ཟེར་ད་མཆོད་པ་ཕུལ་མཁན་མི་འདུག་ཟེར་ཡོང་དུས་ད་ཐེངས་གི་དེ་ལ་དེ་ནི་སྔ་ཕྱི་གཉིས་དེ་ནི་མི་མཐུན་པ་ཆགས་དེ་རེད། ཀུན་གྱི་ལྷ་ཡིན་ན་ཀུན་གྱི་མཆོད་པ་ཕུལ་ས་ཅིག་ཡིན་དགོས་དགོས་རེད། དེ་ཅི་དུས་ད། སྔ་ཕྱི་གཉིས་མི་མཐུན་པ་ཆགས་སྟངས་དེ་ནི་ཆགས་རེད། རྒྱན་འགའ་ཡང་ཞེ་སྡང་མེད། རྒྱན་ཆ་བཏགས་ཡག་ལ་དགའ་བོ་ཡོད་རེད་དེ་ཡིན་ན་ཡང་ཞེ་སྡང་དང་གཙང་སྦྲ་མི་འདུག་ཟེར་ཡོང་དུས་ད་དེ་ནི་སྔ་ཕྱི་གཉིས་ཀ་མི་མཐུན་པ་ཏག་ཏག་ཅིག་ནི་འགྲིག་ཡོང་གི་འདུག་ཨ་ནི་དེ་རེད། འོ་དེ་ཅི་ཡོང་དུས་དེ་འདྲའི་གྲངས་ལ་དེ་ནི་ང་རང་ཚོ་མི་མཐུན་པའི་ཚིག་རྒྱན། སྔ་མ་དང་ཕྱི་མ་གཉིས་མི་མཐུན་པའི་ཚིག་རྒྱན་ཟེར་ནས་དེ་འདྲའི་བཞག་རེད། ལྟ་བུ་ཟེར་ནས་དེའི་ཡན་ཆོད་དེ། ད་ཅི་ཡིན་ནི་སྒང་ལ་ཚིག་རྒྱན་གཉིས་དང་ཟེར་ཡག་གི། དཔེར་བརྗོད་ཟེར་ན་ད་མཚན་གཞི་ཟེར་དེ་འདྲ་ཟེར་བཞག་དགོས་ས་འདུག་ད། ཀྱང་སོགས་ཀྱི་ནུས་པའི་དོན་གཞན་ཞིག་སྡུད་པའི་དོན་ལ་འཇུག་པའི་དཔེ་ནི། ལྷས་ཀྱང་བཏུད་དོ། ཤ་ཡང་ཟ། ལྕེ་ཡང་ཚིག་ལྟ་བུ་ཟེར། འོ་དེ་འདྲ་བཞག་འདུག་ད་དེ། ཀྱང་སོགས་ཀྱི་ནུས་པའི་ཞེས་པའི་ཀྱང་སོགས་ཞེས་པའི་སོགས་སྒྲ་ནང་ལ་དེ་ནི་ཨང་དང་ཡང་སོགས། དེའི་ཚིག་ཕྲད་དེའི་ནུས་པ་ལ་བརྟེན་ནས་དོན་གཞན་ཞིག་ཡང་སྡུད་ཡག་རེད་གསུངས། དོན་གཞན་ཞིག་སྡུད་ཡག་གི་དོན་ལ་འགྲོ་བའི་དཔེ་ནི་ག་འདྲ་རེད་ལབ་ན། ལྷས་ཀྱང་བཏུད་དོ་ལབ་དུས་ད་དེའི་ཤུགས་ལ་ག་རེ་ཡོད་རེད། ང་རང་ཚོ་ལྷ་ལ་དེ་ནས་འདི་ང་རང་ཚོ་འཇིག་རྟེན་ལས་འདས་མ་འདས་གཉིས་ཀྱི་ལྷ་ཞེས་གི་རེད། ཡིན་ན་དེ་ནི་ང་རང་ཚོ་ལྷ་རྣམས་ཀྱིས་ཀྱང་ཕྱག་འཚལ་བ་དང་གུས་པ་བྱེད་ཀྱི་རེད་ལབ་དུས་དེའི་ཤུགས་ལ་ད་ལྷ་རྣམས་མ་ཡིན་པའི་ལྷ་ལས་དམན་པ་རྣམས་ཀྱིས་ཕྱག་འཚལ་བ་དང་གུས་པ་བྱེད་པ་དེ་ཁོ་རང་བཞིན་གྱི་ཤུགས་ལ་བསྡུས་བཞག་རེད་གསུངས། ཁྱེད་ཚོ་ལ་དེ་སྡུད་པ་ཡིན་པའི་རྒྱུ་མཚན། ལྷས་ཀྱང་བཏུད། ཤ་ཡང་ཟ་ཟེར་ཏེ། ད་ང་རང་ཚོས་དངོས་སུ་དེ་ནི་ ཟ་ཆོག་ཡག་གི་དཀར་ཟས་ཀྱི་རིགས་ད་ཡིན་པ་རེད། ད་དེ་ཁོ་དེ་མ་ཟད་ཤ་ཡང་ཟ་གི་འདུག་ཨ་ཟེར་ཏེ། མ་ཟད་ཟེར་ཡ་དེ་ད་ཅིག་གི་འདི་ཚིག་གི་མ་ཟད་ཟེར་ཡ་དེ་ཨོ་དེ་འདྲ་ཟེར་ལྟ་དགོས་རེད་གསུངས་འདུག་ཤ་ཡང་ཟ་ཟེར་ཏེ། ད་ཁོ་འབྲི་ཟ་ཡ་དང་སྤགས་ཟ་ཡ་འདྲ་བོ་དེ་འདྲ་མ་ཟད་ད་རུང་ཁོ་ནི་ཤ་ཡང་ཟ་གི་འདུག་ཨ་ཟེར་ཏེ། ཨོ་འདི་སྟངས་དེ་ནི་འདི་ང་རང་ཚོས་སྐད་ཆ་བཤད་སྟངས་ན་ཁོ་གི་ཡང་དེ་འདྲ་བྱས་ཅིག་ཤ་ཞོ་ངན་ག་རེ་ན་ཅིག་བྱས་རེད་ཟེར་འོང་དུས། ད་གཞན་དག་ཡིན་ཞོ་ངན་ཅིག་རིགས་ང་རང་ཚོས་མིག་ཏུ་མི་སྐྱེ་ས་དེ་ཚོ་ད་ཡིན་པ་རེད་ཟེར། དེ་ཤི་ག་ཁོ་རང་དེ་མ་ཟད་ད་ཁོང་གི་ཡང་དེ་འདྲ་རེད། ལྕེ་ཡང་ཚིག་ཟེར་དུས་ད་ཁ་ཚིག་ལས་མ་ཟད་ལྕེ་ཡང་ཚིག་སོང་འདུག་ཟེར་བ་དེ་ད་ཤི་སྟེ་ན་བཞག་ཀྱང་འདུག་ཨང་ལ་ཟེར་གྱི་ཡོང་དུས་ལྕེ་ཡང་ཚིག་སོ་སོ་གི་ད་བླ་མས་ཀྱང་གུས་པ་བྱེད་ཀྱི་རེད་ཟེར། ཕ་མས་ཀྱང་བརྩི་བཀུར་བྱེད་ཀྱི་རེད་ལབ་དུས་ང་ཚོ་ལྟ་བུ་ད་ཡིན་པ་རེད་ཟེར་ཡ་དེ་ཡ་འདུག་བཞག་རེད། འདིའི་སྐབས་ཀྱི་བསྡུ་བ་དེ་དེ་འདྲ་ཟེར་དགོས་རེད་ཟེར་རེད། དེ་མ་ཟད་ཟེར་ཡ་བསྡུ་བ་དེ་འདི་སྟངས་དེ་རེད། ང་རང་ཚོ་སུམ་ཅུ་ཡིན་ན་བསྡུ་བསྡུ་ཟེར་ཡ་ས་གི་ངས་ད་ཅི་རྩིས་ཡོད་བཞི་ལྔ་ཅིག་ཡོད་རེད། ད་རེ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 ་སྒྲ་གཅིག་པ་ཡིན་དེ་ཡིན། དེ་ནས་འབྲི་སྟངས་གཅིག་པ་ཡིན་ན་ཡང་དོན་ཁོ་རང་གོ་བ་ལེན་སྟངས་དང་བེད་སྤྱོད་སྟངས་དང་ཁ་ཁ་ཁ་རེ་གི་འདུག་ཨ། དེ་ཅི་ཡོང་དུས་འདིའི་སྐབས་ཀྱི་བསྡུ་བ་དེ་འོ་དེ་འདྲ་ཟེར། ལྷས་ཀྱང་བཏུད་དང་ཤ་ཡང་ཟ། ལྕེ་ཡང་ཚིག་ལྟ་བུ་ཟེར། ད་འདིའི་ལེགས་བཤད་ལྗོན་དབང་ནང་ལ་དེ་ནི་བཞག་སྟངས་ཀྱི་ཆ་ནས་བསྡུ་བ་ལ་དེ་ནི་ག་རེ་ཟེར་དགོས་རེད། ཁ་བསྡུ་གི་ང་རང་ཚོ་བསྡུ་སྟངས་ཅིག་ཡོད་ལ་དེ་བཞག་རེད། ད་དེ་ནི་འདིས་ཀྱང་ཡང་གསུང་གི་སྔ་མའི་ཕྱི་མ་བསྡུ། དེ་ནི་ཕྱི་མའི་སྔ་མ་བསྡུ་ཟེར་ནས་དེ་ཡོད་རེད། ད་སྔ་མའི་ཚིག་སྔ་མ་གི་ནང་ཕྱི་མ་ག་རེ་བསྡུ་གི་རེད་ཟེར། སྤྱི་སེམས་ཀྱང་ཆེ་སྟེ། སྒེར་སེམས་ཅན་ནི་མ་ཡིན་ནོ་ཟེར་ནས་དེ་ཅི་ཡོང་དུས། སྤྱི་སེམས་ཀྱང་ཞེས་པའི་ཀྱང་སྒྲ་སྦྱར་ས་དེ་ཡ། དེ་ནི་ང་རང་ཚོའི་ཚོགས་པ་སྤྱིའི་ད་དེ་ག་རེ་ཟེར་ཕྱོགས་ལ་དེ་ནི་སེམས་ཤུགས་ཆེན་པོ་རེད། ཁོ་རང་སྒེར་པ་སྒང་ལ་སེམས་ཤུགས་ཡོད་མ་རེད་ལབ་དུས། ད་དེ་སྤྱི་སེམས་ཀྱང་ཟེར་ཡ་ཀྱང་སྒྲ་དེ་ཡ་ཚིག་སྔ་མ་སྤྱི་ཟེར་ཡ་སྒང་སྦྱར་ཡོང་དུས་སྤྱི་སེམས་ཀྱང་ཆེ་སྟེ། སྒེར་སེམས་ཅན་ནི་མ་ཡིན་ནོ་ཟེར་ཏེ་ཚིག་སྔ་མ་དེ་ཕྱི་མ་དེ་བསྡུ་ཡག་གི་བསྡུ་བ་རེད་ཟེར་ཏེ་དེ་ཀྱང་ཡང་གསུམ་གི་ནང་ནས་ཀྱང་སྒྲ་སྦྱར་སོང་ཨ་ལ། འོ་དེ་སྔ་མའི་ཕྱི་མ་བསྡུ་བ་ཟེར་ཏེ་དེ་འདྲ་ཞིག་ལས་འོང་ཞིག་མ་ང་རང་ཚོ། ད་དེ་ནས་ཕྱི་མའི་སྔ་མ་བསྡུ་བ་ལབ་དུས་ངས་བཤད་ལ་ཁྱོད་ཀྱིས་ཀྱང་ཤོད་ལབ་དུས་ཁོ་རང་སྒང་ལ་མར་བཙུགས་བཞག་འདུག་ཨ་ལ། ངས་བཤད་ལ་ད་ངས་ཕན་ངེས་དེ་སྐད་ཆ་བཤད་ནས་ཉན་མི་ཉན་ཧ་མ་གོ། ངས་བཤད་ད་བཤད་དགོས། ཡིན་ན་ཁྱོད་ཀྱིས་ཀྱང་ཤོད་ལབ་དུས་ཁྱོད་རང་ཟེར་ནས་ཁྱོད་ཀྱིས་ཀྱང་ཟེར་ནས་མིང་འོག་ལ་བཙུགས་བཞག་ས། འོ་དེ་ལ་ཕྱི་མའི་སྔ་མ་བསྡུ་བ་ཟེར་ནས། དེ་ཚིག་མི་ནི་འོག་མ་དེ་ན་ཕྱི་མ་དེ་ཡ་སྒང་ནས་བཤད་རྒྱུ་དེ་ཕྱི་མ་དེ་ན་མར་བསྡུ་འགྲོ་གི་འདུག་ཨ་ན་ཟེར་དེ་བྱུང་དུས་དེ་ནི་ཕྱི་མའི་སྔ་མ་བསྡུ་བ་ཟེར་དེ་དེ་རེད། ད་དེ་ནི་ད་འདིའི་ནང་ལ་ང་རང་ཚོ་མི་བརྗོད་ཟེར་གོ་རང་ལ་འདི་ག་རེ་ཡོད་རེད་ཟེར་ན། ཡང་ནས་ཡང་དུ་ཡང་ཡང་སླར་ཡང་ཟེར་ནས་དེ་འདྲ་བཤད་ཡོང་དུས་བསྐྱར་ལྡབ་རེད་དེ་མཁྱེན་སོང་ཨ་ལ། ཡང་ཡང་སླར་ཡང་ཡང་ནས་ཡང་ཟེར་ཡ་འདྲ་བ་དེ་འདྲ་བཤད་ཡ་འདུག་ང་རང་ཚོ་སྐད་ཆ་བཤད་ཡང་ཡང་ལྟ་དགོས་རེད། ཡང་ཡང་འགྲོ་དགོས་རེད། ཡང་ནས་ཡང་དུ་དེ་ནས་བཞེངས་དགོས་རེད། དེ་འདྲ་ཟེར་ཡ་འདུག་དེ་ཡང་ཡང་ཟེར་ནས་ནན་ཚིག་སྦྱར་ཡ་དང་ཡང་ནས་ཡང་དུ་ཟེར་ཡ་འདུག་སླར་ཡང་ཟེར་ཡ་འདུག་འོ་དེའི་སྟེང་དུ་བསྐྱར་ལྡབ་བྱེད་བྱེད་ཀྱི་ཚིག་དེ་རེད་ཟེར་རེད། ད་དེ་ཁ་སང་ངས་ཡ་ཁྱེད་རྣམ་པ་ཞུ་ཡ་དེ་གཞན་ཡང་ཟེར་ཡ་ཅིག་འདུག་ཨ། དཔེ་ཆ་ནང་འོ་དེ་ཡ་སྣོན་པ་རྒྱག་བྱེད་ཀྱི་ཚིག་རེད་ཟེར་རེད། སྣོན་པ་རྒྱག་སྣོན་པ་རྒྱག་གི་འདུག་ཨ། ང་རང་ཚོ་ཡ་ངོ་གཅིག་སྒང་ལ་གཉིས། གཉིས་སྒང་ལ་གསུམ་ཡ་སྣོན་པ་རྒྱག་དེ་ལ་གཞན་ཡང་ཞེས་པའི་ཡང་སྒྲ། འོ་དེ་འདྲའི་བེད་སྤྱོད་གཏོང་གི་འདུག་ཨ་ལ་ནི་དེ། ད་དེ་ནས་ཡང་ཁ་ཤས་ཀྱིས་ཁྱད་གཞི་དང་ཁྱད་ཆོས་གཞི་མཐུན་དུ་སྡུད་པ་ཟེར། མེ་ཏོག་པད་མ་ཡང་ཡིན་ལ་དྲི་ཡང་ཞིམ་ཟེར་དུས་ཁྱད་གཞི་མེ་ཏོག་པད་མ། ཁྱད་ཆོས་དྲི་ཞིམ་པ། འོ་དེ་ནི་ཁྱད་གཞི་དང་ཁྱད་ཆོས་གཉིས་གཞི་མཐུན་དུ་བསྡུ་བྱ་རེད་གསུངས། མེ་ཏོག་པད་མ་ཡང་ཡིན་ལ་དྲི་ཡང་ཞིམ་ཟེར་ཡ་འདྲ་བོ་དེ་འདྲའི། དེ་ཁྱད་གཞི་ཁྱད་ཆོས་གཞི་མཐུན་དུ་སྡུད་པའི་སྡུད་པ་བཞག་ནས་མང་ཤོས་ཀྱིས་དེ་བཞག་གི་རེད། ཁ་ཤས་ཀྱིས་མཐུན་པའི་ཚིག་རྒྱན་བཞག་གི་ཡོད་རེད། ང་ཚོ་རང་ལུགས་ལ་མཐུན་པའི་ཚིག་རྒྱན་ལ་ཚིག་སྔ་ཕྱི་གཉིས་འདྲ་དགོས་རེད་གསུངས་རེད། ཁྱེད་ཚོ་ཧང་ལ་ལྟ་གི་ཡིན་ན་མཛེས་ཀྱང་མཛེས། དྲི་མ་ཁ་ཡང་ཁ། ཤ་ཟ་ཡང་ཟ་མཚུངས་ཀྱི་འདུག་ཨ། ཁ་ཤས་ཡང་དེ་མཚུངས་དགོས་མ་རེད། སྔ་ཕྱི་གཉིས་ཀ་དེ་ནི་དོན་གཅིག་པ་ཡིན་རྒྱུ་དེ་འདྲའི་བཞག་ན་འགྲིག་གི་རེད་ཟེར་མཁན་ཡོད་རེད། དེ་བྱེད་དུས་ད་ལྟ་དེ་མེ་ཏོག་པད་མའང་ཡིན་ལ་དྲི་ཡང་ཞིམ་ཟེར་ཡ་དེ་ཁྱད་གཞི་ཁྱད་ཆོས་གཞི་མཐུན་དུ་སྡུད་པ་བཞག་ན་ཡག་པོ་འགྲོ་གི་རེད་ཟེར། ཁྱེད་ཚོ་ཧང་ལ་སྡུད་སྟངས་མི་འདྲ་དེ་འདྲའི་འདུག་ཨ། ད་དེ་ནི་དེའི་སྒང་ནས་ད་རུང་ཁྱད་པར་ཕྱེ་ནས་འགྲོ་ན་དེ་ནི་ང་རང་ཚོ་ངེས་བཟུང་ལ་འགྲོ་ཡ། རེད་བ་ལ་དེ་ནི་ག་རེ་དེ་བརྟག་པ་ཟེར་ནས་བརྟག་དཔྱད་བྱེད་ཡ་ལ་འགྲོ་ཡ། དེ་ནི་དྲི་བ་བཏང་ཡ་ལ་འགྲོ་ཡ། རེད་བ་ལ་ཐེ་ཚོམ་ལ་འགྲོ་ཡ། དོགས་པ་ཟེར་ནས་དེ་གཉིས་ཕལ་ཆེར་གཅིག་པ་ཡིན་ས་དེ། དེ་ནི་སྲིད་པ་ལ་འགྲོ་ཡ། ཕྱོགས་སྟོན་པ་ལ་འགྲོ་ཡ་ཟེར་ནས་དེ་འདྲའི་གི་ཀྱང་ཡང་ཟེར་ནས་ དེ་འདི་ཁ་ཁ་ཁ་འདུག་ཨ་ན། ད་དེ་ངེས་བཟུང་ལ་འགྲོ་ཡག་ག་རེ་ཟེར་ན། དཔེར་ན་གཞི་ང་རང་ཚོ་དངོས་པོ་ཅིག་འདི་དཔེ་དེབ་འདྲ་བ་ན་འདི་དཔེ་དེབ་འདི་དངོས་པོ་ཡང་ཡིན་ལ། དོན་བྱེད་ནུས་པ་ཡང་ཡིན་ཟེར་ནས་དཔེ་ཆ་གི་དེབ་འདི། དངོས་པོ་ཡང་ཡིན་ལ། དོན་བྱེད་ནུས་པ་ཡང་ཡིན་ལབ་དུས་དེ་ངོས་འཛིན་བྱེད་དགོས་རེད་ཟེར་གི་འདུག་ཨ་ལ། ངོས་འཛིན་བྱེད་དགོས་རེད་ཟེར། ངོས་འཛིན་བྱེད། དེས་ཀྱང་དེའི་བར་ལ་ཡང་སྦྱར་ན་ཨང་སྦྱར་ན་ཀྱང་སྦྱར་གི་ཡོད་ན་འོ་དེ་གཅིག་སྦྱར་དགོས་རེད་ན་ལ། དཔེ་དེབ་འདི་དངོས་པོ་ཡང་ད་ལྟ་ཡང་སྦྱར་སོང་ཨ། འོ་ཡིན་ལ། དོན་བྱེད་ནུས་པ་ཡང་ཡིན་ཟེར་སྔ་ཕྱི་གཉིས་ལས་འོང་གི་འདུག་དེ་དེའི་ཡང་སྒྲ་དེ་ངོས་འཛིན་བྱེད་རེད་གསུངས་ནས་ཤེས་སོང་ཨ། འོན་ཀྱང་ཟེར་ཡ་ཞིག་ཡོད་ང་རང་ཚོ་བྱེད་སྟངས་ཀྱི་ད་དེ་འོན་ཀྱང་ཟེར་དེ་མི་མཐུན་པའི་ཚིག་ཅིག་ན་སྦྱར་དགོས་རེད། ཡིན་ན་རྣམ་པར་བརྟག་པའི་ཚིག་རེད་ཟེར། ཡ་སྒང་ལ་དེ་ནི་མི་གཅིག་གིས་སྐད་ཆ་ཅིག་བཤད་ཡོང་གི་འདུག་དེ་ནི་རྩོམ་ནི་མ་རྩོམ་ཡག་ཡིན་ན་འདྲ་ཁ་ཐུག་ག་སྐད་ཆ་བཤད་གི་ཡོད་ན་ཡང་དེ་ནི་ཕ་ཁོ་རང་ཉན་བསྡད་མཁན་དང་ཕ་ལྟ་བསྡད་མཁན་གྱིས་ད་ཁྱེད་རིགས་སྒང་གི་དེ་བཤད་ཡག་དང་རྩོམ་ཡག་དེ་ཡིན་གི་ཡོད་ཀྱི་རེད་དེ། ཡིན་ན་ཡང་ང་རང་གི་རང་ལྟ་ལ། དེ་ནི་ང་རང་གི་རང་ལུགས་དང་རང་ལྟ་ལ་འདི་འདྲ་རེད་འདུག་ཟེར་དུས་དེའི་སྐབས་ལ་འོན་ཀྱང་ཟེར་ནས་སྦྱར་གི་འདུག་ང་རང་ཚོ་དཔེ་ཆ་ནང་མ་རྩོམ་དང་དེ་འདྲ་དེ་མང་དམིགས་བསལ་གྱི་ཚགས་པར་འདྲ་བོ་དེ་འདྲ་ནང་དཔེ་མང་པོ་འདུག་འོ་དེ་བྱེད་དུས་རྣམ་པར་བརྟག་པ་ལ་འཇུག་པ་ཟེར་ནས་བརྟག་དཔྱད་བྱེད་ཡ། དེའི་འོན་ཀྱང་གི་ཀྱང་སྒྲ་དེ་འདི་འདྲ་རེད་གསུངས་ནས། ད་དེ་ནི་ང་རང་ཚོའི་དྲི་བ་ལ་འཇུག་པ། དུ་བ་ཡོད་ན་མེ་ཡོད་མོད། མེ་མེད་ན་དུ་བ། དུ་བ་ཡོད་ན་མེ་ཡོད་མོད། མེ་མེད་ན་དུ་བ་ཡང་ཇི་ལྟར་ཡོད་ཟེར་བའི་དེའི་བར་ཡང་སྒྲ་ཅིག་སྦྱར་གི་འདུག་འོ་དེ་དྲི་བ་བཏང་བྱ་རེད་ཟེར། ད་དུ་བ་ཡོད་ས་ན་དེ་ནི་ང་རང་ཚོ་མེ་ཡོད་པ་རེད་ཟེར། རང་རྒྱུད་རང་རྒྱུད་ཤེས་བྱ་ཅན། ད་དེ་ནི་མེ་མེད་ས་ལ་དེ་ནི་དུ་བ་ག་འདྲ་བྱས་ནས་ཡོད་རེད་ཟེར་ནས་དེའི་བར་དུ་ཡང་སྒྲ་དེ། དེ་ནི་ག་རེ་ཟེར་དྲི་བ་བཏང་རེད་ཟེར་གི་འདུག་ང་རང་ཚོ་དེ་ལ་རེད། ད་དེ་ནི་རྟོག་པ་ལ་འཇུག་པ་ཟེར་ནས་རྟོག་པ་བྱེད་ཡ། ད་ནི་ཐག་རིང་པོ་ནས་ང་རང་ཚོ་ཕར་ལྟ་རྒྱུ་ན་དེ་ནི་དམར་པོ་གྱོན་མཁན་ཅིག་ཡོང་ན། དེ་དམར་པོ་གྱོན་མཁན་དེ། དེ་ནི་ཁྱིམ་པ་ཕོ་མོ་ཡིན་ནམ། ཡང་ན་དེ་ནི་བཙུན་པ་ཕོ་མོ་ཡིན་ནམ་ཟེར་ནས་ཡང་ཟེར་བའི་དེའི་བར་ཡང་སྒྲ་དེ། དེ་ད་ནི་རྟོག་པ་ལ་འཇུག་རྒྱུ་ལ། ང་རང་ཚོ་ཐེ་ཚོམ་དང་རྟོག་པ་ཟེར་ནས་ཅིག་འདུག་འོ་དེའི་ཡང་སྒྲ་དེ་གི་དཔེ་ཤོད་དེ་འདྲའི་བཏང་གི་འདུག་ཨ་ན་དེ་རེད། ད་དེ་ནི་སྨོད་པ་ལ་འཇུག་པ་ཟེར་ནས་སྨོད་པ་ཟེར་ཡ་དེ་ང་རང་ཚོ་སྨད་པ་བྱེད་དགོས་རེད། སུམ་རྟགས་སྦྱངས་ཀྱང་རྣ་བའི་ཚིག་འཕྲུལ་གྱི་ཁྱད་པར་ཡང་མི་ཤེས་སོ་ཟེར་དུས་འོ་ད་དེ་སྨད་པ་བྱེད་དགོས་རེད་ཟེར། ག་རེ་སྨད་དགོས་རེད་ཟེར་ན་སུམ་རྟགས་ད་སྦྱང་གི་ཡོད་ལ་ནི་ཅིག་བྱེད་དགོས་རེད་ཟེར། ཡིན་ན་ཡང་རྣ་བའི་ཚིག་འཕྲུལ་གྱི་ཁྱད་པར་ཁ་ཁ་ཤེས་ཐུབ་མི་འདུག་ཨ་ཟེར་ཡོང་དུས་དེ་སྨད་པ་བཞིན། ད་ང་རང་ཚོའི་སྐད་ཆ་ནང་ཡོད་ར་ཅིག་ཅིག་ཡིན་ལབ་གི་ཡོད་རེད་དེ། ཡིན་ན་ཡང་ད་ཁོ་ལ་ཅིག་ཅིག་མི་འདུག་ཨ་ཟེར་ཡོང་དུས་འོ་དེ་དེའི་སྐབས་ཀྱི་ད་དེ་ཀྱང་ཡང་གསུམ་གང་བཞག་གི་ཡོད་ན་དེ་སྨད་པ་ལ་འགྲོ་ཡ་རེད་ཟེར་ནས་ཁྱེད་ཚོ་ཧང་ལ་དེ་ནང་མི་མཐུན་པའི་ཚིག་ཅན་ད་ཁོ་ཡིན་པ་རེད་དེ་དོ། འོ་དེ་དེ་འདྲ་ཟེར་ཡ། ད་དེ་ནི། སྲིད་པ་ལ་འཇུག་པ་ཟེར་དུས་ག་རེ་སྲིད་པ་ལ་འཇུག་པ། སྔོན་ཆད་མི་སྲིད་ཀྱང་ད་ལྟ་སྲིད་ཀྱི་རེད་ཟེར་ཡོང་དུས་དེའི་བར་ལ་ཀྱང་སྒྲ་ཅིག་འདུག་འོ་དེ་སྲིད་པ་སྟོན་པའི་ཀྱང་སྒྲ་རེད། ཡང་ན་འདི་ལྟར་ཞེས་ཀྱང་རུང་ཟེར་ཏེ་དེ་ཕྱོགས་སྟོན་པ་གི་ད་ནི་ཀྱང་སྒྲ་རེད་ཟེར་ན་ད་དེ་འདྲའི་གི་མ་འདྲ་བ་ཅིག་བདུན་རྗེས་སུ་མ་ཟེར་འགྲོ་རེད་ཡིན་དུས་ད་དེ་ཆ་ཚང་ཚིག་ག་བཞག་ཐུབ་ཀྱི་ཡོད་མེད་མི་ཤེས་ལ། ད་ལྟ་འདིའི་ནང་ལ་ང་རང་ཚོའི་ཚིག་གི་རྒྱན་ཟེར་ཡ་དེ་ལ་མཐུན་པ་ཡིན་འཇོག་གི་ཚིག་རྒྱན་ཚིག་སྔ་ཕྱི་གཉིས། དེ་ནས་ཚིག་སྔ་ཕྱི་གཉིས་མི་མཐུན་པ་ཡིན་གྱི་ཚིག་གཅིག་པོ་མ་རེད། དོན་དུ་ལྟ་དགོས་རང་ལ་ཅིག་བྱུང་འདུག་ཚིག་དོན་གཉིས་ཀ་སྔ་ཕྱི་གཉིས་མཐུན་པ་ཡིན་འཇོག་ཅིག་ཤར། མི་མཐུན་པ་ཡིན་འཇོག་ཅིག་ཤར། དེའི་ནང་ནས་ད་ཅིག་དེ་ནས་ང་རང་ཚོ་ཁྱད་ཆོས་བརྗོད་པའི་མིང་གཅིག་སྔ་ཕྱི་གཅིག་ནས་སྦྱར་ན་ཟེར་ནས་ངས་ཞུ་ཡ་དེ་དེ་མ་ངག་རྒྱན་ནས་འཁྲིད་འཇོག་ཅིག་རེད། འདི་ནང་ལ་དཔེ་ཆ་ནང་དེ་དེ་མཐོང་ང་མཐོང་མ་སོང་། དེ་ཅི་ཡོང་དུས། དེ་མ་ཤེས་ན་དེ་ནི་དགག་པ་རྒྱག་འོང་བ་རེད། ད་ཚིག་སྔ་ཕྱི་དང་མིང་སྔ་ཕྱི་མཐུན་པ་ཙམ་གྱིས་མཐུན་པའི་ཚིག་ཅིག་ཡིན་ན་དེ་ནི་ཀ་བ་ཡང་ཀ་བ། བུམ་པ་ཡང་བུམ་པ་ཟེར་ན་མཐུན་གྱི་འདུག་ཡ་ཟེར། ད་དེ་ག་རེ་མཐུན་དགོས་རེད། ག་རེ་གི་ཁྱད་པར་འཕགས་པའི་ཚིག་རེད་ཟེར་ན་དྲི་བ་བཏང་བྱ་ས་འདུག་ཨ་ལ། མིང་སྔ་ཕྱི་མཐུན་པ་ཙམ་གྱིས་མཐུན་པའི་ཚིག་ཅིག་ཡིན་ན་དེ་ནི་ཁང་པ་ཡང་ཁང་པ། དེ་ནི་བུམ་པ་ཡང་བུམ་པ་ལབ་ན་དེ་ནི་ཚིག་རྒྱན་འདི་ག་རེ་གི་ཚིག་རྒྱན་རེད་ཟེར། འོ་དེ་དྲི་བ་བཏང་བྱ་ས་ཡོད་རེད་ལ། དེ་ཅི་ཡོང་དུས་ང་རང་ཚིག་འདི་ལ་ཁྱད་གཞི་དང་ཁྱད་ཆོས་ཟེར་ཡ་དེ་ཧ་གོ་གི་ཡོད། འོ་དེའི་སྐབས་ལ་ཁྱད་ཆོས་ལ་གཞི་བཞག་ནས་དེ་ནི་ང་རང་ཚོ་དེ་བརྗོད་བཞག་བྱས་ན་འོ་དེ་སྟབས་བདེ་བོ་ཡོད་གོ་ས་རེད། དེ་རེད། གཞན་གྱིས་ད་དེ་ནི་འོ་ད་དེ་རེད་ད། སྦྱོར་ཚུལ་ནོ་ཟེར། ད་སྦྱོར་ཚུལ་ལབ་དུས་འདི་ད་དེ་ང་རང་ཚོ་འབྱེད་བསྡུ་དང་ལྷག་བཅས་དང་འབྱེད་བསྡུ་དང་རྫོགས་ཚིག་དང་དེའི་གྲངས་དེ་སྤྱིར་བཏང་གི་ང་རང་ཚོའི་ཐོན་མི་སམ་བྷོ་ཊ་གི་ཕན་གི་སུམ་ཅུའི་རྩ་ནང་ལྟ་ཡོང་དུས་རྣམ་དབྱེ་གཞན་དབང་ཅན་དང་རྗེས་འཇུག་དང་བཅས་པ་ གཞན་དབང་ཅན་དང་རྣམ་དབྱེ་དང་བཅས་པ་བཤད་པ་ཞེས་པའི་ནང་ཁོ་ཚོ་བཞག་གོ་རེད། དེ་བྱེད་དུས་ད་ལྟ་འདིའི་ནང་ནས་རྗེས་འདེད་ཟེར་ཡ་དེ་རྗེས་འཇུག་ག་གཏུག་དགོས་མཁན་ཡིན་པ་བཞག་བཞག་རེད། དེ་བྱེད་དུས་ད་རྗེས་འཇུག་གི་རྗེས་སུ་བཞག་སྟངས་ག་འདྲ་བྱས་ནས་བཞག་གི་རེད་ཟེར་ན། དེ་ནི་ཀ་ཏ་པ་ས། དེ་ནས་ད་ཡང་འཇུག་ཅན་རྗེས་སུ་ཅང་ཐོབ་ཀྱི་རེད་གསུངས། བཞི་པ་དེ་རྣམས་ཀྱི་མཐར་ཅང་ཐོབ་པའི་དཔེ་ནོ། བདག་ཀྱང་འགྲོ། བཤད་ཀྱང་མི་ཉན། བརྒྱབ་ཀྱང་ན། ཆུས་ཀྱང་ཤི། ཕྱིན་ཀྱང་མ་སླེབས། ག་བསྒྱུར་ཀྱང་མི་ཉན། ག་བསལ་ཀྱང་མི་གོ་ལྟ་བུ་ཟིན། དཔེར་བརྗོད་བཞག་ཡོང་དུས། དེ་ནས་ཀ་ཏ་པ་ས། དེ་ནས་རྗེས་འཇུག་ཅན། དེ་ནས་ད་དྲག་ཅན་ན་ར་ལ་གསུམ་ཡོད་མཁན་དེའི་རྗེས་སུ་ཅང་ཐོབ་སྟངས་ཀྱི་དཔེར་བརྗོད། བདག་ཀྱང་འགྲོ་ཟེར་ཡོང་དུས་ང་ཡང་འགྲོ་ཟེར་དུས་དེའི་བདག་ཀྱང་འགྲོ་ཟེར་ཏེ་ང་རང་ཚོས་ཕར་ལྟ་རྒྱུ་ན། བདག་ཀྱང་འགྲོ་ཟེར་ད། ག་རེ་ཟེར་གི་ཚིགས་བཅད་ནི་ང་རང་ཚོའི་ཡིན་ནི་སྒང་ལ་ལྟ་རྒྱུ་ན། ཚིགས་བཅད་གཉིས་དང་བསྡུས་པ་ཟེར་ན་ད་མང་ཤོས་དེ་གྲངས་འདྲེན་གྱིས་ནི་མ་དཔེར་བརྗོད་རེ་རེ་ལ་དེ་ནི་དམིགས་ཀྱིས་བསལ་ནས་དེ་ནི་ཁོ་རང་བཤད་ཡོང་རེད་མ་གཏོགས་འགྲོ་ཡ་དེ་ཚིགས་བཅད་གཉིས་དང་བསྡུས་པ་གི་ནང་མང་ཤོས་ཅིག་འགྲོ་དགོས་ཀྱི་འདུག་ཨ་ལ། དེ་ཅི་ཡོང་དུས་བདག་ཀྱང་འགྲོ་ཟེར་ཏེ། འདི་སྐབས་ལ་ང་རང་ཚོ་ཡིན་ན་ལྟ་རྒྱུ་གི་ནང་ནས་ག་རེ་རེད་འདུག་བསྡུས་པ་གི་གྲངས་འགྲོ་གི་རེད། བདག་ཀྱང་འགྲོ་ཟེར། ད་གཞན་འགྲོ་འགྲོ་པ་རེད། ང་ཡང་འགྲོ་དགོས་ཟེར། བཤད་ཀྱང་མི་ཉན་ལབ་དུས་ད་དེ་མི་མཐུན་པའི་ཚིག་རྒྱན་རེད་འདུག་ང་རང་ཚོ། འོ་དེ་ནི་བརྒྱབ་ཀྱང་ན་ཟེར་དུས་ད་དེ་བསྡུས་པ་རེད་འདུག་རྒྱབ་མ་ཡིན་པ་གཞན་དག་ཅིག་ན་ཡོད་པ་ཁོ་རང་ཞིག་ཡ་བཤད་ཀྱང་རེད། ཆོས་ཀྱང་ཤེས་ཟེར་དུས་དམ་པའི་ཆོས་ཡང་ཤེས་ཀྱི་རེད་ཟེར་དུས་ད་འཇིག་རྟེན་གྱི་སྤྱོད་པ་ད་ཁོ་ཤེས་ཤེས་པ་རེད། དམ་པའི་ཆོས་ཡང་ཁོང་ཤེས་ཀྱི་འདུག་ཨང་། ཕྱིན་ཀྱང་མ་སླེབས་ཟེར་དུས་དེ་མི་མཐུན་པའི་ཚིག་རྒྱན་རེད་འདུག་ད་དེ་ངས་རེ་རེ་ནས་མ་ཤེས་ན་ཁྱེད་རང་ཚོས་ཤེས་དགོས་ཀྱི་རེད། ཕྱིན་ཀྱང་མ་སླེབས། སོང་སོང་བ་རེད་དེ་སླེབས་ཡོད་མ་རེད་ཟེར། ག་བསྒྱུར་ཀྱང་མི་ཉན་ཟེར། ད་ང་རང་ཚོས་མ་ག་བསྒྱུར་ནས་འཐེན་ན་ག་ཟེར་ན་དེ། འཐེན་གི་འདུག་དེ་འདིའི་སྐབས་ལ་ག་བསྒྱུར་ཟེར་ཡ་དེ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དེའི་ནང་ནས་ད་སངས་རྒྱས་ཀྱིས་གསུངས་པའི་བཀའ་རང་ལ་དེ་མ་ཨ་གོ་མི་གོ་ཅི་ནས་ཕར་དོན་དག་ཡིན་ན་ཚིག་བསྒྱུར་ཡ་ཡིན་ན་དོན་བསྒྱུར་ཡ་ཡིན་ན་དེ་མ་བསྒྱུར་ན་ཡང་ཉན་གི་མི་འདུག་ལབ་དུས་ད་མི་མཐུན་པའི་ཚིག་རྒྱན་ཡིན་པ་ཤེས་བྱ་རེད། ག་བསལ་ཀྱང་མི་གོ་ཟེར། ད་གང་ནས་མ་ག་གསུངས་ཡོང་དུས་རང་གོ་གི་མི་འདུག་ཟེར་ཡ་འདྲ་ཡིན་ན། དེ་ང་རང་ཚོའི་མཐུན་པའི་ཚིག་རྒྱན་མི་མཐུན་པའི་ཚིག་རྒྱན། ད་དེ་ནི་བསྡུས་པ་དེའི་ནང་ནས་ད་ལྟ་འདིའི་ནང་ལ་ནི་ད་ནི་དེ་ནི་མི་མཐུན་པའི་ཚིག་རྒྱན་དང་བསྡུས་པ་རེད་དེ་འདུག་བ་མང་ཤོས་ཀྱི་ལྟ་བུ་ཟེར་ན། དེའི་ནང་ལ་དེ་ནི་ཀ་ཏ་པ་ས་ད་དྲག་ཅན་གྱི་རྗེས་སུ་ཅང་ཐོབ་སྟངས་དེ་རེད་གསུངས་པའི་དཔེར་བརྗོད། ད་ང་ན་མ་ར་ལ་མཐར་ཡང་ཟེར། རྗེས་འཇུག་ང་དང་ན་དང་མ་ར་ལ་རྣམས་ཀྱི་མཐར་ཡང་ཐོབ་པའི་དཔེར་བརྗོད། བཞི་པ་དེ་རྣམས་ཀྱི་མཐར་ཡང་ཐོབ་པའི་དཔེ་ནི། ལྷ་ཁང་ཡང་ཡོད། ལན་ཡང་མི་འདེབས། ལམ་ཡང་ནོར། མཁར་ཡང་གཅིག་པར་ཡང་ཆེ། ལྟ་བུ། འོ་དེ་བཞག་འདུག་ཨ་ལ་དེ་ཅི་ཡོང་དུས། བཞི་པ་དེ་རྣམས་ལ་དུས་གང་ལ་དེ་ནི་ང་ན་མ་ར་ལ། འོ་དེ་རྣམས་མཐའ་ལ་དེ་ནི་ག་རེ་ཐོབ་ཀྱི་རེད་ཟེར་ན། དེ་ནི་ང་རང་ཚོའི་ཡང་ཡང་གསུམ་པོ་ཐོབ་པ་དེ་ག་རེ། ལྷ་ཁང་ཡང་ཡོད། གང་ལ་དེ་ལྷ་ཁང་ཡང་ཡོད། ལྷ་ཁང་ཡང་ཡོད་ལབ་དུས་ད་གཞན་ཡོད་པ་གཞིར་བཞག་ཕྱིན་སོང་ཨ། ལྷ་ཁང་ཡང་ཡོད་ལབ་དུས་འདིའི་ནང་ནས་ཁྱེད་རང་རྣམ་པས་གཟིགས་ན་ག་འདྲ་རེད་འདུག་ང་ཚོས་ད་ཅི་ཡིན་ནི་སྒང་ལ་ལྷའི་ཅང་ཏུ་ཟེར་ཡ་དང་ལྷ་ཁང་ཡང་ཡོད་ཟེར་ཡ་གི་འདི་འདྲ་བོ་དེ། འོ་ད་དོན་དག་ཁ་ཁ་རེད། ཚིག་གི་འབྲུ་འདྲ་བོ་དེ་བསྡུས་པ་ཡིན་པའི་བཟོ་འདྲ་བོ་འགྲོ་སྟངས་གཅིག་པ་རེད་དེ་འདུག་ཞེས་བྱས་ནས་བསམ་བློ་བཏང་དགོས་འདུག་ཨང་། དེ་ནས་ལན་ཡང་མི་འདེབས་ལབ་དུས་ད་གཞན་དག་ཁོ་ཡོད་མ་རེད་ཟེར། ལན་ཡང་རྒྱབ་ཀྱི་མི་འདུག་ལབ་དུས་ད་དེ་ཡང་ག་འདྲ་རེད་འདུག་དེ་འདི་ནང་ལ་མང་ཤོས་དེ་མི་མཐུན་པའི་ཚིག་རྒྱན་དང་བསྡུས་པ་རེད་དེ་འདུག་ན་ནི། ལམ་ཡང་ནོར་ཟེར་དུས་དེ་ཡང་ཕར་ལྟ་ན། ང་ཚོ་རེ་རེ་རེ། མཁར་ཡང་གཅིག་ཟེར་དུས་མཁར་ལ་ཡང་ཡང་ན་གཅིག་དེ་འདུག་ལ་ཟ་ཡ་འཐུང་ཡ་གཅིག་ཡ་མ་གཏོགས་གཞན་ཡོད་མ་རེད་ན་དེ་གཅིག་རེད། པར་ཡང་ཆེ། པར་ཡང་ཆེ་ཟེར་ནས་ང་རང་ཚོའི་རང་ལུགས་ལ་འདི་མཐུན་པའི་ཚིག་རྒྱན་ལ་ཨེ་འགྲོ་མི་ཤེས། གཞན་ལ་མཐུན་པའི་ཚིག་རྒྱན་ལ་འགྲོ་གི་རེད་ད་ལ་འདི། ད་ང་ཚོའི་འདི་རང་ལུགས་ལ་འདི་བསྡུས་པ་འདྲ་སྦྱར་གྱི་ན་ཏག་ཏག་འདྲ་ཡོད་ས་རེད་ན། པར་འགྱུར་ཡང་ཆེན་པོ་རེད་ལབ་དུས་གཞན་ཡང་ཁོ་ཡོད་པ་གཞིར་བཞག་རེད་ལྟ་བུ་ཟེར། དེ་རེད། ད་དེ་ང་ན་མ་ར་ལ་མཐར་གྱི་རྗེས་སུ་ཡང་ཐོབ་དང་། ད་ཨ་དང་མཐའ་མེད་ཨང་དང་ཡང་ཞེས་པ། ཨ་མཐའ་རྟེན་ལ་ཡོད་པ་དང་མཐའ་རྟེན་མེད་པར་ཨང་དང་ཡང་གང་རིགས་ཐོབ་པའི་དཔེ་ནོ་ཟེར། ཨ་རྗེས་འཇུག་ལ་ཡོད་མཁན་དང་། ཨ་ལ་དེ་རྗེས་འཇུག་ལ་མེད་མཁན་གྱི་རྗེས་སུ་ཨང་དང་ཡང་། དེ་ནི་ཐོབ་སྟངས་ག་རེ་ཟེར་ན་འདི་བཞི་པ་ཟེར་ནས་ངོས་འཛིན་བྱེད་ཀྱི་འདུག་ཨ་རྗེས་འཇུག་ལ་ཡོད་མཁན་དང་རྗེས་འཇུག་ལ་མེད་མཁན་གྱི་རྗེས་སུ་ཨང་དང་ཡང་། གང་རིགས་ཟེར་ན་ཅི་རིགས་ཟེར་ཡ་དང་གཅིག་པ་རེད། དེ་ཐོབ་ཡག་གི་དེ་ག་འདྲ་རེད་ཟེར་ན། མདའ་ཡང་ཤེས། མདའ་ཡང་ཤེས། སྣ་ཡང་རིང་། སྣ་ཡང་རིང་ལྟ་བུ་ཟེར། མདའ་ཡང་ཤེས་ཟེར་དུས་ད་ང་རང་ཚོའི་མདའ་གཞུ་གོ་མཚོན་ལ་སོགས་པ་དེའི་ཆ་ནས་དེ་ནི། དེ་ཡང་ངོ་ཤེས། མདའ་ཡང་ངོ་ཤེས་རེད་ཟེར། མདའ་གཞན་དག་ངོ་ཤེས་ཡོད་པ་ཆ་ ཞེས་མ་གོ་བ་བྱས། དེ་ཚིག་འབྱེད་བསྡུ་བའི་ཆ་རེད། མདའམ་ཞེས་ཡི་ཟེར་དེ་བསྡུ་ཚིག་རེད། མདའ་ཡང་ཞེས་ཡི་ཟེར་དེ་ཕར་མ་བསྡུས་པ། ཚིག་གི་ཁ་སྐོང་མི་སྐོང་གི་ཆ་ནས་དེ་ནི་ང་རང་ཚོ་ཨི་དང་ཡི་དང་ཨོ་ད་ག་རེ་ཟེར་དགོས་རེད། ཨང་དང་ཡང་དང་དེ་འདྲའི་ཆ་དེ། དེ་ནི་ཚེག་བར་གཅིག་གི་ནང་བསྡུ་དགོས་ཡོད་ན་ཨང་སྒྲ་སྦྱར་ཡ་དང་ཨི་སྒྲ་སྦྱར་ཡ། དེ་ནི་ཕར་ཚེག་ཁྱིམ་གཅིག་མང་རུ་བཏང་དགོས་ན་ཡི་དང་། དེ་ནི་ཡང་ཟེར་དེ་སྦྱར་གི་ཡོད། འོ་དེ་འོག་ལ་ཡང་ཟེར་ཡོང་རེད། ཡོང་དུས་མདའ་ཡང་ཞེས་མདའ་ཡང་ཞེས་ཟེར་དེ་མདའ་ངོ་ཤེས་པ། གཞན་དག་ངོ་ཤེས་པ་དང་ཧ་གོ་བ་མ་ཟད་ད་རུང་དེ་འདྲ་ཞིག་རེད་ཟེར་ཏེ་ང་རང་ཚོ་བསྡུ་ཚིག་ཡར་སྦྱར་རྒྱུ་ཅིག་འདིའི་སྣའང་རིང་སྣ་ཡང་རིང་ཟེར་ཏེ་ང་རང་ཚོའི་དེ་ནི་དྲི་མ་སྣོམ་བྱེད་ཀྱི་སྣ་དེ་ལ་གོ་གི་མ་རེད་ཟེར། མཁྱེན་སོང་ང་ལ། མིའི་ཁོག་པ་ཡངས་མོ་གུ་ཡངས་ཡོད་རེད་བ་ལ། ཁོག་རྒྱ་ཆེན་པོ་ཅན། འོ་དེ་འདྲ་ལ་དེ་ནི་སྣ་རིང་པོ་ཟེར། སྣ་ཡང་རིང་སྣ་ཡང་རིང་ཟེར་ཏེ་དེ་སྦྱར་བྱས་ན་ཡག་པོ་ཡོད་ས་རེད་གསུངས་རེད་བ་ལ། གཞན་ད་ཡིན་པ་རེད་དེ་ཁོ། འདིའི་ནང་གི་དེ་ཕལ་ཆེར་ང་ལྟ་ན་ནི་བསྡུས་པ་འདྲ་བོ་རེད་དེ་འདུག་ཨ་ལ། སོ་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 གི་ཡང་གོ་བ་ལེན་སྟངས་ཅིག་ཡོད་ར། ང་ཚོ་སྣའང་རིང་སྣ་ཡང་རིང་ལྟ་བུ་ལབ་དུས་ད་རྗེས་འཇུག་གི་ཨ་ཡོད་མཁན་དང་རྗེས་འཇུག་གང་ཡང་མེད་མཁན་གྱི་རྗེས་སུ་ཨང་དང་ཡང་གཉིས་སྦྱར་སྟངས་རེད་བ་ལ། དེའི་ནང་ནས་ཨང་སྒྲ་སྦྱར་ས་དེ་ཚེག་ཁྱིམ་གཅིག་ཚུར་ཉུང་རུ་གཏང་དགོས་རེད། ཚིག་གི་རྐང་པ་ཚུར་བསྡུ་ཡག་གི་གྲངས་རེད་དེ་རེད། ད་ཡང་སྒྲ་སྦྱར་ས་དེ་ཚེག་ཁྱིམ་གཅིག་མང་རུ་གཏང་དགོས་རེད། གཞུག་མ་སོ་སོ་གི་དཔེ་བརྗོད་ཀྱང་རྩོམ་ཡོང་དུས་ཁྱེད་རྣམ་པས་ཀྱི་ཉིན་ཐོ་འདྲ་བྲི་བསྡད་ཡོད་ས་འདུག་བ། དེ་ཅི་ཡོང་དུས་ཨོ་དེའི་ནང་ལ་དེ་ནི་དེ་ཁྱད་པར་དེ་འདུག་ཨང་། སྤྱིར་བཏང་གི་ཆ་ནས་དེ་ནི་ཁྱེད་རང་ཚོས་ཁ་སང་དེ་ཉིན་ཐོ་ཚོ་ང་ཡང་ཁོང་གིས་བསྟན་སོང་བ། དེའི་ནང་ལ་དེ་རྣམ་དབྱེ་དང་ཚིག་ཕྲད་ཀྱི་རྐྱེན་དཔེ་མང་པོ་འདུག་ཨང་། ཚིག་སྙན་མོ་ཟིག་བཟོ་རུ་བྱེད་པ་ལ་ད་རྣམ་དབྱེ་དང་ཚིག་ཕྲད་མ་བཞག་ག་མེད་ཅིག་ཡིན་ན་མ་གཏོགས། དེ་རྣམ་དབྱེ་ཚིག་ཕྲད་མང་ན་ནི་སྐྱོན་ལ་ཆགས་བསྡད་པ་རེད། ད་ནི་ང་ཚོ་ཧ་གོ་སོང་ཨང་། ཤིང་བཟོ་ཅིག་ཡིན་ན་དེ་ནི་ཅིག་སྦྱར་ཡོང་དུས་གང་རུ་གང་དེ་འཛེར་མ་རྐྱང་རྐྱང་འཛེར་བསྡད་ནི་ཤིང་བཟོ་དེ་ཡག་སྟོན་མ་ཡིན་གོ། འོ་དེ་ང་རང་ཚོ་ཤིང་གི་སྒམ་བཟོ་ཡ་ཡིན་ན། ད་ཁང་པ་བཟོ་ཡ་ཡིན་ན། ཅ་ལག་གང་བཟོ་ན་ད་ཁོ་རང་ཤིང་གི་ས་ཆ་ཏག་ཏག་བསྒྲིགས་བསྡད་ཉན་དུས་ད་དེ་ཤིང་བཟོ་དཔེ་ཡག་པོ་འདུག་ཨ། ཤིང་རྐྱང་རྐྱང་ཁོ་རང་སྤུས་ཀ་ཅན་མགོ་འཛེར་ར་བ་ར་བ་མང་པོ་རྩ་ནས་བརྒྱབ་མི་འདུག་ཨ་ཟེར་ནས། ང་རང་ཚོ་འཇིག་རྟེན་མིའི་ཅ་ལག་ཅིག་ཡིན་ན། འོ་དེ་དགེ་རྒན་མཁས་པ་དེ་ཚོས་མ་གསུང་རྩོམ་ཚིགས་བཅད་ལུས་སྤེལ་མ་བྱས་ནས་གསུང་ཡོང་དུས་ག་འདྲ་གི་ཉམས་འདུག་ཟེར་གོ། གཞུང་གི་གོ་བ་ལེན་བཞག་དགོས་ས་བཞག་སྔོན་འཇུག་གི་ཚིག་འགྲོ་དགོས་ས་འགྲོ། དེ་ནས་ཕན་ན་རྣམ་དབྱེ་ཚིག་ཕྲད་དེ་ཚོ་བསྡུ་དགོས་ས་ཡིན་ཏེ་ཏག་ཏག་བསྡུས་ནས་སྤུས་ཀ་ཅན་འདུག་ཨ་ཟེར། ང་རང་ཅ་ལག་སྤུས་ཀ་ཅན་ནང་བཞིན་ནས། ད་ཅ་ལག་ཅིག་ཚེམ་པོ་ཅིག་འཚེམ་ན་མགོ་ན་ཅིག་ཚེམ་དྲུབ་མང་པོ་ཕབ་ནས་སྐུད་པ་རྐྱང་རྐྱང་གི་ཚེམ་དྲུབ་ཅིག་བཞག་ཅིག་ད་ཁོ་རང་འཚེམ་དགོས་ས་ཅིག་ཡིན་ན་ཅིག་མེ་ཏོག་འདྲ་བོ་རི་མོ་བབས་དགོས་ས་ཡིན་ན་སྐད་ཆ་ཁ་ཁ་རེད་མ་གཏོགས། དེ་མི་དགོས་ས་ན། དེ་འདྲ་ཅིག་ནས་སྐུད་པ་རྐྱང་རྐྱང་གི་མཐའ་རྒྱན་བཞག་དུས་མཛེས་པོ་ཡོད་མ་རེད། ཁོ་རང་དེ་ན་འཚེམ་དགོས་ས་སྲིབ་ཁོ་རང་ཕར་སྦྱར་དགོས་ས་ལ་མ་སྦྱར་རང་སྦྱར་རེད་མ་གཏོགས། དེ་ནས་མི་དགོས་ས་རྐྱང་རྐྱང་ཚེམ་དྲུབ་ཅིག་ནས་སྐུད་པ་རྐྱང་རྐྱང་མཐོང་དུས་དེ་ནི་ཡག་པོ་བརྩི་གི་མི་འདུག་ཨ། ང་རང་འོ་དེ་ནང་བཞིན། ད་ལྟ་འདི་མ་རྩོམ་ཡོང་དུས་རྣམ་དབྱེ་ཚིག་ཕྲད་ག་ཚོད་ཉུང་རུ་བཏང་ན་ཡག་པོ་ཡོད་རེད་གསུངས། མཁྱེན་སོང་ཨ་ལ། འབྲི་མ་ཤེས་དུས་རྣམ་དབྱེ་ཚིག་ཕྲད་མང་རུ་འགྲོ་ཡ་དེ་ཁོ་རང་གི་ལུགས་སྲོལ་འདྲ་ཡིན་ས་རེད། ནི་དེ་ཕ་གི་ཀྱང་དེ་ཀྱང་དང་ལ་དང་ས་ར་དང་རུ་དང་དེ་འདྲའི་མང་པོ་སླེབས་འོང་དགོས་ས་འདུག་ཨ་ལ། དང་དེ་ཁྱེད་རང་ཚོ་གི་གནད་འགག་ཅིག་ཞུས་ཡོད་ད་ལ། དེ་ཁྱེད་རང་ཚོ་ཉིན་ཐོ་དེ་ནང་དེ་འདྲའི་འདུག་ཨ་མང་པོ་འདུག་ལ། ད་ལྟ་ང་རང་ཚོ་གོམ་པ་དང་པོ་རེད་དེ་བ་ར། ད་གཞུག་ནས་སོ་སོ་སེམས་ཤུགས་མ་ཆག་ན་ད་ཡག་པོ་ཡོང་བ་ད་གཏན་འཁེལ་རེད་དེ་བ་ར། མི་རང་ལ་ང་རང་ཚོ་ཨོ་དེ་ཡིན་ད་ལ། དེ་ཅིག་ཞུ་དགོས་སམ། དེ་ཅིག་ཡོང་དུས་ད་འདི་ནང་ལ། ད་དེའི་འཕྲོ་ནས་སྣ་ཡང་རིང་ལྟ་བུ་ཟེར། དེ་ཡན་ཆོད་དེ་ང་རང་ཚོ་དེ་རང་གི་ད་དེ་ཡ་གང་ལ་དེ་ནས་ཚིག་རྒྱན་གཉིས་དང་བསྡུ་བ་ཟེར་ཡ་དེ་འགྲོ་སྟངས་དེ་འདྲ་ཟེར་རེད། མཁྱེན་སོང་ཨ་ལ། དེའི་བར་དུ་ལྟ་དགོས་ཡ་དེ་རེད་ད། ལྟ་བུ་ཟེར་ནས་དེའི་བར་དུ་བཞག་ད་ངའི་ཁ་སང་ཡར་སྒང་ལ་དེ་ནས་ང་ཚོས་ལ་དོན་གྱི་ནང་ལ་ད་ཁོང་རྣམ་པས་འབྲི་གི་ཡོད་ཀྱི་རེད། ཅིག་གྲུབ་མཐོ་ཅིག་ལྷག་སོང་ད་ལ། ད་ངས་དེ་ཅིག་བྲིས་ན་ཡག་པོ་ཡོད་ས་རེད། ངས་ནག་པང་སྒང་ལ་ཁྱེད་རང་ཚོ་ཅིག་གོ་རིམ་འགྲོ་སྟངས་ཅིག་འདུག་ཨ། ང་རང་ཚོ་ཡང་དེ་ཅིག་ངས་འབྲི་དགོས་ཨ་ལ། དེ་ཅིག་བྲིས་ན་ཡག་ས་རེད།